ད་དེ་འདྲ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་བློ་དེ་ལ་རྒྱབ་རྟེན་ཚད་མ་མེད་པ་རེད། རེད་པ། དེ་ལ་ཡང་རྒྱབ་རྟེན་ཚད་མ་མེད་པ་ཙམ་དུ་མ་ཟད་པའི་ཁོ་ལ་གནོད་བྱེད་སྟོབས་ལྡན་ཡོད་རེད། གནོད་བྱེད་སྟོབས་ལྡན་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པ་ཤེས་པའི་བློ་དེ། དེའི་གཉེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་འགལ་ཟླ་ཆགས་བསྡད་ཡོད་རེད། བདག་མེད་རྟོགས་པའི་བློ་དེ་སེམས་ཀྱི་ཡོན་ཏན་ཡིན་པ་ཡིན་དུས་ཙང་ནས་གོམས་པ་བསྟེན་ན་གུང་གསེང་འབད་རྩོལ་བསྐྱར་མ་ལ་མི་ལྟོས་པའི་སེམས་ཀྱི་ཡོན་ཏན་ཡིན་པ་ཡིན་དུས་གོམས་པ་མཐའ་མེད་དུ་འཕེལ་ཡག་ཡོད་རེད། རྣལ་འབྱོར་མངོན་སུམ་སྒྲུབ་ཡག་གི་རིགས་པ་འདི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཁོ་གོམས་པ་མཐའ་མེད་དུ་འཕེལ་ཡག་ཡོད་རེད། ཁོ་རྒྱབ་རྟེན་ཚད་མ་ཡོད་བསྡད་མཁན། དངོས་པོའི་གནས་ཚུལ་ཡིན་བསྡད་མཁན། བློ་ག་སོགས་རུ་ཕ་གི་ཚད་མ་ཡིན་བསྡད་མཁན་ཅིག་ད་ཁོ་གོམས་ན་ཁོ་གོམས་པ་པའི་མཐའ་མེད་དུ་ཡག་ཏུ་འཕེལ་ཡག་ཡོད་པ་ཡིན་དུས་ཙང་ནས་དེ་ག་ཚད་ཀྱི་གོམས་པ་མཐའ་མེད་དུ་འཕེལ་བའི་ཚུལ་ཁོ་སྟོབས་ཆེ་ཆེ་ཆེར་ཕྱིན་པའི་ཚོད་ཀྱིས་དེའི་འགལ་ཟླ་བདེན་འཛིན་གྱི་ནུས་པ་ཤུགས་ཆུང་ཆུང་ཆུང་འདྲ་ཡིན་པ་ཤེས་ཐུབ་འདུག་བ། དེ་ཚོད་ཐིག་འདུག་བ། ད་དེའི་ཐོག་ལ་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་གིས། བདེན་འཛིན་ག་ཚད་སྟོབས་ཆེན་པོ་ཡིན་ན་ཡང་ཉོན་མོངས་ག་ཚད་ཤུགས་དྲག་པོ་ཡིན་པ་ཡིན་ན་ཡང་ཁོ་སེམས་ཀྱི་རང་བཞིན་ལ་ཞུགས་མེད་དེ་ངེས་ཅིག་ཁོ་གློ་བུར་བའི་ཚུལ་དུ་ཡོད་དེ། ཡིན་དུས་ཙང་ནས་ད་འོ་འདི་གཉིས་འདྲེས་ནས་བསམ་བློ་བཏང་ཡོང་དུས་ཐར་པ་ཟེར་ཅིག་ཨའོ་ད་དེ་ཡོད་ས་རེད་བསམ་ཅིག་བློ་ལ་ཐིག་འདུག་